མཚམས་འདི་ནས་ཡ་ང་ཚོ་རྒྱལ་ཡུམ་ཆེན་མོའི་རྩེད་འགྲན་ཐེངས་27པའི་སྦིར་མཉམ་འབྲེལ་གྱི་ཡ་རྐང་རྩེད་སྤོ་ལོ་རུ་ཁག་ལ་རྒྱལ་ཁ་བྱུང་སོང་། ཟུར་གཡུག་གི་གོ་སྐབས། ཨོ་ཉེན་ཁ་ཚ་པོ། ཨོ་རང་འགུལ། ཡག་པོ་བཏོན་གནང་སོང་། བསྐྱར་དུ་རག་སོང་། ཨང་གྲངས་8པ། དཔེ་ཡག་པོ་གཞུས་གནང་སོང་། ཨང་གྲངས་17པའི་གཞུས་གནང་སོང་། བསོད་ནམས་གླིང་གི་རྐང་རྩེད་སྤོ་ལོ་རུ་ཁག་ཡིན། ཨང་གྲངས་16། ངག་དབང་དགེ་འདུན་ལགས་ཀྱིས། ཨོ། གོ་སྐབས་ཧང་སང་ཡག་གི་ཡག་པོ་བྱུང་སོང་། ཨང་གྲངས་9པ། རུ་ཤོག་ཁ་དཔེ་གི་ནང་གི་རུ་ཁག་ཡིན་ཞུ་ཡ་ཡིན། རུ་སོང་ཙང་འདྲ་མཉམ་གྱི་གནས་བབ་སྒང་ལ་འདུག་ཨོ་འོད་ཟེར་ལགས། ཧང་སང་ཡག་གི་ཡག་པོ་གཞུས་གནང་སོང་། བླུགས་པའི་གི་ཡ་སྤོ་ལོ་བླུགས་གྲངས་མང་ཤོས་ཀྱི་རྩེད་འགྲན་པ་གི་བྱ་དགའ་རག་ཡོད་རེད། ཨོ་ཐད་ཀར། ཨོ་སྦིར་ལག་པར་འདུག་ཨོ། སྒྲིག་ཆས་སྟོད་ཐུང་ལྗང་ཁུ་བསྣམས་པ་དེ་ལ་དྭགས་བསོད་ནམས་གླིང་གི་རུ་ཁག་རེད། སྒྲིག་ཆས་སྟོད་ཐུང་དཀར་པོ་བསྣམས་པ་དེ་སྦིར་མཉམ་འབྲེལ་གྱི་རྐང་རྩེད་སྤོ་ལོ་རུ་ཁག་རེད། རུ་ཁག་གོ་ར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། སངས་རྒྱས་མཁར་ཞུ་གི་འདུག་ཨོ། དཔེ་ཡག་པོ་གཞུས་གནང་སོང་། རྩེད་ཐེངས་གཉིས་གཉིས་རྩེད་གྲུབ་པ་རེད། གཉིས་ཀ་ལ་ཡ། རུ་ཁག་དཔེ་ཡག་པོ་གཞུས་གནང་སོང་། ཨོ། ཨོ། གོལ། ཁོ་རང་གི་ཐག་རིང་པོ་ཞེ་པོ་ཅིག་ནས་སྙིང་རྗེ་མོ་གཞུས་གནང་སོང་། ཧང་སང་། ཁོ་རང་གི་མཚན་ལ་ཡ། འཇམ་དབྱངས་བློ་ལྡན་ལགས་ཞུ་གི་ཡོད་རེད། ཚད་བཀག་དུས་བཅད་ཞུས་པའི་དུས་ཚོད་རྫོགས་ལ་ཉེ་བ། ཨོ། ཨོ། གོ་སྐབས། ཨོ། དཔེ་ཡག་པོ་འབད་བརྩོན། ཨོ། ཨོ། མཚམས་འདི་ནས་ཡ།